ཤམ་བྷ་ལའི་སྨོན་ལམ། དཔལ་ལྡན་དང་པོའི་སངས་རྒྱས་རིང་ལུགས་ཀྱི། ཤམ་བྷ་ལ་ཡི་གྲོང་དུ་རྒྱས་མཛད་པ། རྗེ་བཙུན་བླ་མ་ཁྱེད་ལ་གསོལ་འདེབས་ཀྱིས། བདག་གིས་བདེན་པའི་ཚིག་འདི་འགྲུབ་པར་མཛོད། བྱང་སེམས་དུས་འཁོར་སོགས་ཀྱིས་རྟག་བརྟན་ཅིང་། དམ་པའི་ཆོས་རྣམས་མཆོག་ཏུ་རྒྱས་པའི་ས། བྱང་ཕྱོགས་ཀ་ལ་པ་ཞེས་བྱ་བའི་གྲོང་། བརྒྱ་བྱིན་ཁང་བཟང་ལས་ཀྱང་ཆེས་ལྷག་པའི། ཕོ་བྲང་མཆོག་ནི་དཔག་ཚད་12། གྲུ་བཞི་ལམ་བཞི་རིན་ཆེན་དུ་མས་བརྒྱན། བྱེ་བ་ཕྲག་ནི་དགུ་བརྒྱའི་གྲོང་གིས་བསྐོར། སྐྱེད་མོས་ཚལ་མཆོག་ལྷ་ཡུལ་ལས་ལྷག་པར། དང་པོའི་སངས་རྒྱས་དཀྱིལ་འཁོར་ཆེ་ཆུང་གཉིས། མཐོང་བའི་མོད་ལ་དངོས་གྲུབ་མཆོག་སྩོལ་བའི། རྒྱུ་ནི་རིན་ཆེན་རིན་དང་བྲལ་ལ་གྲུབ། དེ་ཡི་གཡས་གཡོན་ཡིད་འོང་མཚོ་ཆེན་ནི། ནོར་བུ་གང་ཞིག་དཔག་ཚད་12པ། མི་རྣམས་ནོར་ཕྱུགས་ཆོས་ཀྱིས་དུད་དེ། བླ་མ་མཆོག་གི་སྟེང་དུ་ནས་བཟུང་སྟེ། ལོ་ནི་400ཙམ་ཞིག་རྫོགས་པ་ན། རིགས་ལྡན་དྲག་པོར་གྱུར་ནས་ཀླ་ཀློ་དཔུང། བཅོམ་ནས་རྫོགས་ལྡན་བཞིན་དུ་མཛད་པའི། སྔོན་གྱི་ཞལ་བཞེས་ཐམས་ཅད་མ་གཡེལ་བར། བདག་ཀྱང་འཁོར་གྱི་ཐོག་མར་རྗེས་འཛིན་མཛོད། རྗེ་བཙུན་བླ་མ་དམ་པ་མཆོག་ཁྱེད་ཉིད། རླུང་གི་ཤུགས་ཅན་རྡོ་ཡི་དར་བཅིབས་ནས། ཕྱག་གི་མདུང་ཐུང་བྱིས་པའི་ཀླུར་བསྣུན་ནས། ཉེས་པར་འཇོམས་མཛད་བདག་ཀྱང་རྗེས་སུ་བཟུང་། དམག་དཔུང་བྱེ་བ་ཁ་དོག་སྣ་ཚོགས་པ། གླང་ཆེན་རིན་ཆེན་འཕྱང་ཁྲི་40000དང་། གསེར་གྱི་ཤིང་རྟ་མཚོན་ལྡན་དཔུང་པོ་བྱུང་། འཇིགས་རུང་དམག་ཚོགས་དབུས་སུ་རབ་ཞུགས་ནས། རང་གི་བྱིས་པའི་ཀླུ་ལ་བསྣུན་མཛད་ཅིང་། དར་ནི་ཟླ་བ་ཆེན་པོའི་བུ་ལ་ནི། ཧ་ནུ་མནྟ་བསྣུན་པའི་མཚོན་གྱིས་བསྣུན། དྲག་པོ་ལ་སོགས་ལྷ་ཆེན་12ཀྱིས། ལྷ་མིན་ལ་སོགས་ཐམས་ཅད་ཚར་གཅོད་ཅིང་། གླང་པོ་ཆེ་ཡི་གླང་པོ་རྣམ་པར་འཇོམས། རྡོ་ཡི་རྟ་ཡི་རྟ་རྣམས་འཚོ་བྱེད་ཅིང་། གསེར་གྱི་ཤིང་རྟས་ཤིང་རྟ་ཕྱེ་མར་བྱེད། ས་སྐྱོང་རྣམས་ཀྱིས་ས་སྐྱོང་འདུལ་བར་མཛད། ཀླ་ཀློའི་རྒྱུ་ནི་རབ་ཏུ་བཅད་བྱས་ནས། དང་པོ་སངས་རྒྱས་ཀྱི་མཚོན་ཆོས་ཚུལ་ཀུན། རྒྱས་པར་མཛད་ཚེ་བདག་ཀྱང་རྗེས་སུ་བཟུང་། དེ་ལྟར་ལོ་ནི་མང་པོར་ཆོས་བསྟན་ནས། རྟ་ཡི་ལོ་ཡི་ཧོར་ཟླ་2པ་ཡི། 22ཉིན་དཔའ་བོ་དཔའ་མོ་ཡི། རོལ་མོའི་སྒྲ་བཅས་འཁོར་ནི་འབུམ་ཕྲག་བཅས། དེ་དུས་ལམ་ལས་འོག་མིན་གནས་སུ་ནི། ལོངས་སྤྱོད་རྫོགས་སྐུ་མངོན་དུ་མཛད་པའི་ཚེ། བདག་ཀྱང་སངས་རྒྱས་གོ་འཕང་ཐོབ་པར་མཛོད། བདག་ཀྱང་སངས་རྒྱས་གོ་འཕང་ཐོབ་པར་མཛོད། མདོར་ན་འདི་ཚུན་རྣམ་དཀར་དགེ་བའི་ཚོགས། ཇི་སྙེད་བསགས་པ་དེ་ཡིས་མྱུར་དུ་བདག། ནུབ་པའི་བང་མཛོད་ཤམྦྷ་ལར་སྐྱེས་ནས། བླ་མེད་ལམ་གྱི་རིམ་པ་མཐར་ཕྱིན་ཤོག།